ཧའི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ངས་སྐྲ་ཏག་ཏག་སྦག་པ། ད་རིང་ཡང་རྣམ་པ་ཚོ་ལ་ངས་སི་ཊོར་གཅིག་སྟོན་དགོས་ར། འོ་དེ་སྙིང་རྗེ་མོ་ཡོད་རེད། སི་ཊོར་དེ་ཅ་ལག་ཆ་ཚང་རག་རེད། འདི་དང་མཉམ་དུ་ཨ་ནི་གོང་དཔེ་དཔེ་ཁེ་པོ་ཡག་པོ་ཡོད་རེད། འོ་དེ་རྣམ་པ་ཚོ་གཅིག་སྟོན་ན་བསམ་ས་ནང་བཞིན། འོ་དེ་སི་ཊོར་དེ་འདི་རེད། སི་ཊོར་མིང་ལ་MRDIY་ལབ་ཞིག་འདུག་ཡ། འོ་དེ་རེད་ཤག Always low price. འདི་ནང་ལ་སྟོན་འོ། རྣམ་པ་ཚོ་ལ་ཨ་ནི་ང་ཡིན་འདུག་ག་ལེ་ང་ཕེབས་རོགས་གནང་། ओपन है ना? ཕྱི་མི་ཕོན་ནི་དོ། དེ་ཆེན་ཚེ་ད་ནི་ཉོ་ན་ཡང་། སྙིང་རྗེ་ཕྲའི་པེན་ཆུང་ཆུང་ཆུང་། Hello. ཀབ་ད་ཡིན་འདུག་ཡ། འདི་ཤེ། འདི་ཚང་མ་ཀབ་དང་ཨེ་འདི་རེད་ཤག་འདི་ནི་མ་ཕྱིན་ནས་ཚོང་ཨེ་འདི་འདུག་ཅ་ལག་རོ། ཁྱེད་རང་ཚོ་ཅ་ལག་ནང་ཆེན་ཅ་ལག་ད་འདི་ཚང་མ་ནང་ཆེན་ཅ་ལག་རོ་རེད་ཤག་ནང་ཆེན་ཅ་ལག་རོ། ཨོ་ཁེ། ཨ་ནི་འདི་ནེག་སི་ཊི་ད་འདི་མ་ནི་ཊ་ཝལ་རེད་ཤག་ཊ་ཝལ། इसको हटाना। ཊ་ཝལ་རེད་ཤག་འདི་བཞིན་ར། འདི་ཨེ་མ་ཨེ་འདི་འདུག་ད་དེ་ཐབ་ཚང་ལ་ང་ཚོ་དགོས་ཡོད་དོ་ཡ། ཊ་ཝལ་ཨེ་འདི་འགྲོ་འདུག་འདི་དེ་ཡིན་པའི་འདུག་དེ་འཇམ་པོ་ལ་འདི། འདི་ཡག་པོ་འདུག་ར། སྒོར་མོ་4200། སྙིང་རྗེ། དེ་འདི་རུ་འདུག་ཡ། འདི་པར་པལ་འདི་གང་ལ་སྙིང་རྗེ། हाँ, IT park में नहीं, IT brown colour. འདི་བཞིན་འདི་སྙིང་རྗེ་ར། འདི་སུ། འདི་མ་ནི་ཁྱི་དང་འདི་འདུག་དེ་ཊོའི། 599་འགྲོ་ཁེ་པོ་འདུག་དེ་གོང་ཏག་ཏག་འགྲོ་རེད་ཤག་དེབ་འགྲོ་དགོས་ན་དེ་འདྲ་རིགས་འགྲོ་འདུག་ཧེ་ལ། ཨ་ནི་བེག་པི་འདུག་བེག་དེ་བེག་འདུག་བེག་ཁྱེད་རང་ཚོ་ཡང་བེག་ཡིན་དགོས་ན། འདི་རྩབ་གདན་པི་འདུག་ད་དེ་འདི་ཚང་མ་ཨེ་འགྲོ་རེད་ཤག་རྩབ་གདན་དང་། འདི་ཀམ་པ་སྙིང་རྗེ་འཇམ་པོ་འཇམ་པོ་ཤག་འདི་ཟེར། འདི་ཚང་མ་དེ་ཌོར་མེཊ་པི་འདུག་ཁྱེད་རང་ཚོ་ཡང་ཕློར་མེཊ་དགོས་ན་ཡང་འདི་སྙིང་རྗེ། སྙིང་རྗེ་མོ་འདུག་ར། འདི་ཚང་མ་ཡིན་ནི་ཤེས། འདི་ཀུ་ཤན་འདུག་ཀུ་ཤན་འདི་སྙིང་རྗེ་ལ། ཀུ་ཤན་ལ་སྒོར་མོ་716་འགྲོ་རེད་ཤག་འདི་རུ། འདི་ཚང་མ་སྔས་མགོ་ཤག་སྔས་མགོ་ལའིན། ཕྱི་མི་ལྟ་ཁྱོད་ཁ་འོ། ཨ་ལས་གང་ལ་ཡོད་རེད། གསུམ་ཡོད་རེད། ཨོ། གང་ག་ར། འདི་དང་ཚང་མ་ནང་ཆེན་རོ་རེད་ཤག་ཆུང་ཆུང་ལ་པེན་དང་སི་ཊེ་ཤ་ནེ་རི་ཅ་ལག་སྙིང་རྗེ་པོ་འདུག་དེ། མཛེས་པོ་འདུག་སྒོར་མོ་43་ནས་སི་ཊར་ཊི། སྒོར་མོ་17་ནས་བི་འདུག་གོང་ཁེ་པོ། དང་མེན་ཨེན་ཊི་རི་ཅིག་ཁྱེད་རང་ཚོ་གལ་སྲིད་སྤུ་གུ་བཙུན་མོ་བཙལ་འགྲོ་དགོས་ན་ཡང་ཨེ་འདི་འདི་ལྟ་སྟེ། སྙིང་རྗེ་མོ་འདི་ལྟ། འདི་ཚང་མ་ད་སྤུ་གུ་བཙུན་མོ་བཙལ་དང་ཨེ་འགྲོ་ཡིན་ས་རེད་ཡ། ཨ་ལས་དེ་ལ་འདི་རེད་ཤག་ཆུ་ཚོད། ག་ཚོད་སྤུ་གུ་ཆུ་ཚོད་དགོས་ན། ཆུ་ཚོད་དགོས་ན་ཆུ་ཚོད་བི་འདུག་སློབ་གྲྭ་སྤུ་གུ་དེ་ཚོ། ཨེ་པལ་ག་ཅི་ཝ་ཆི་ཙི་ད་དགོས་ན། དེ་ཕིཊ་ག་ཅི། ཕིཊ་ནེས་ག་ཅི་ཡ། སྒོར་མོ་ཨ་ཅི་ཤག་ཝ་ཆི་དེ་སྒོར་མོ་290། 290་ནས་འགོ་ཚུགས། ཨ་ལས་དེ་240། ཡ་པོ་ཤིན་ཅི་ལ་ཡག་པོ་ཤིན་ཅག་ཅག་ཞིག་ད་པོ། དེ་དེ་ཏག་ཏག་ཤག་ཡག་པོ། དེ་ཚང་མ་བོད་རེད་ཤག་བོད། དེ་ཞི་མི་ཡ་ཅིག་ཞི་མི། ཞི་མི་ཐོག་ལ། དེ་ཁྱི་གལ་སྲིད་ཡང་ནང་ལ་ཁྱི་ཡོད་མཁན་ཡིན་ན། ཁྱི་དང་ཞི་མི་ཡ་ཅིག་ཆུང་ཆུང་དེ་ཚོ་ཞི་མི་རེད་ཡ། དེ་དེར་ཁྱི་ཡ་ཅིག་གཟུགས་པོ་འཁྲུད་དུས་བྷ་ར་ཤི་དེ་ཚོ་དང་། སྒེར་གཞས་རྒྱག་ད་བྱམས་བརྩེ། ཨ་འདི་བོ་ཊའི་བི་འདུག་སྙིང་རྗེ་ལེ། སྙིང་རྗེ་པོ། སྙིང་རྗེ་པོ་ཁྱེད་ཞེས་ཅང་འདུག་ཡ། འདི་ཐག་རིང་འདི་ཚོ་ཐག་རིང་རེ་ཧར་བོལ་འདི་ཚོ་ཡག་པོ་འདུག་ངས་ད་ཇ་མ་དེ། སྙིང་རྗེ། ཙི་ཁྲེད། ཨ་འདི་ནང་ལ་ཆུ་ཚོད་དགོས་ན་བསྡད་འདུག་ཆུ་ཚོད། ཆུ་ཚོད་ཡག་པོ་འདུག་ཆུ་ཚོད་གོང་སྒོར་མོ་260ནས་སི་ཊར་རེད། 260ནས་རེད་ཤག 220ནས་190ནས་འདུག་གོང་ཁེ་ཤི། 190ནས་འདུག་ཡ་གོང་ཁེ་ཤི། འདི་ནས་སི་ཊར། འདི་སྙིང་རྗེ་མོ་འདུག་གི་རེད། ང་རང་གཅིག་ཉོ་ཟེར་ཞུ་ལ། ཨ་འདི་དེ་ལ་འདི་ཡི་འདུག་ད། ཀོ་རི་ཡན་ག་ཞི་རླུང་བུར། མི་ནི་ཧྥེན། ཡང་མི་ནི་ཧྥེན་དེ་འགྲོ་དགོས་ན། འདི་དེ་ཡང་ཆུང་ཆུང་དེ་འདུག་ཊེ་བལ་ཧྥེན། འདི་ཕ་གིའི་གར་ད་དེ། ཨ་ཕ་གི་ལ་ཡི་འདུག་ད་དེ་གང་ལ་ཡོད་ན་ས་རྣམ་པ་ཚོ་གང་སྟོན་གྱི་སྟོན་ཆོག་ར། ད་འདི་སེ་ཀེན་ཕ་ལོར་འགྲོ་དུས་རེད། སེ་ཀེན་ཕ་ལོར། སེ་ཀེན་ཕ་ལོར་ལ་ཆུ་འགྱིག་དམ་བྱས། འདི་གང་ཟག་ཆུ་འགྱིག་དམ་རེད་ཤག་འདི་ཀོན་ཊེ་ནར། ཀོན་ཊེ་ནར་སྙིང་རྗེ་འདུག་དེ་ཆུ་འགྱིག་དམ་སྙིང་རྗེ་མོ་ཞིག་དང་། ས་མར་ལ། འདི་ཀོན་ཊེ་ནར་དཔེ་སྙིང་རྗེ་མོ་འདུག་ཡ་དེ། སྒོ་ང་འདྲ་བོ་དང་ཐལ་ཐུར་མ་དང་འདི་ཚོ་དང་། འདི་ནང་ལ་ང་ཚོ་ཊོ་མེ་ཊོ་དང་འདི་ད་ར་ཧྥི་རིཇ་ནང་དུས་བླུགས་བཞག་ཡག་པོ་ད་མ་བཏོན་ཡོད་རྒྱུ། དུས་མ་བཏོན་དུས་ད་ཡོད་རྒྱུ། ཙི་ཙི་ཅང་སི་རེད། ཨམ་ཆི་ཉན་བྱ། ད་ཀོན་ཊེ་ནར་དཔེ་ཡག་པོ་འདུག་ང་ཚོ་དེ་མེག་ཨབ་ག་རེད། མེག་ཨབ་འགྲོ་དང་ཧོ། ད་འདི་ཚང་མ་ཀོ་སི་མེ་ཊིག་འགྲོ་ཡིན་ཟེར། དེ་སྣོད་བཅུད་སྤྲད་ཡི་ཙི་དེ་འོ་དོ་ར། ཨ་ནི་ཧེན་ཝ་ཤི་འདི་འདུག་ར། ཨ་ནི་དེ་ར་ནི་ཡི་ཙི་འགྲོ་དེ་ག་རེ་ཡི་ཙི་བླུགས་ས་སོབ་ཀེས་མང་པོ་འདུག་སོབ་ཀེས། ཨ་ནི་འདི་བུ་དོ། ཅ་ལག་དང་ཡག་པོ་འདུག་ར། དྲི་མ་ཞིམ། དེ་ཡག་པོ་བེད་ང་འདི་ཉོས། ཨ་ལེ་ལེ་ཨོ། པུ་ཇ་འདི་ཡ། པུ་ཇ་འདི་ འདི་ངས་ཨོན་ལའིན་མཐོང་ཟེར་ར། ཡག་པོ་ཡོད་ན་ཨོ། ཟེར། དེ། ཅི་འདྲས། ཆ་མ་འདི་ད་ལེ་ལ་གུ་གུ་ཆེ་མོ་བ་བྱས། འདི་དེ་ཆ་མ་དེ་ཡག་པོ་འདུག་ད། འདི་འདི་བྱས། གུ་གུ་ཆེ་མོ་བ་བྱས། ཆ་མ་ཆ་ར་འདི་བྱས། ད་སྐྱེས་པ་ནས་བ་རུ་བས་ན་ཡིན་ད་ཡག་པོ་ཡོད་ཟེར། ཞེ་པོ་ད་ཆ་མ་ཡིན་དེ་མ་ཆ་ནི་འདི་ན་ཡག་ཡོད་ཡོད། སྐྱེས་པ་ནས་བ། ཡག་པོ་འདུག་དེ་ཤ་ཤ་སྐྱེམ། ཨ་ཅི་ནི་མོ་རང་ཡག་པོ་པོ་རེད། ཁ་ནན་ཅ་ལ་པུ་ར་མ་ཡ་མ་པབ་ཀྱི་སང་ཡ་རང་ག་ཤ་ཡི་དུ་ཡག་པོ་འདུག་ཨ་ཡ་དེ་དེ། ཊོ་ལེ་ཊ་ད་དེ་སང་མ། དེ་ཡག་པོ། དེ་སང་མ་ཊོ་ལེ་ཊ་རི་རེད། བེག་ཅ་ལག་ཤོ་པིང་མང་པོ་བྱས་ན་དེ་འདྲ་ཉོ་ཡག་པོ་ད། དེ་ཚོ་ཧ་རེ། དེ་ཌསི་བིན་རེད། དེ་ཚོ་ད་བྷ་སི་ཀེ་ཊི་སྙིང་རྗེ་རེད་འདུག་ཌསི་པི་ལེ་ཊི། འདི་ཚང་མ་ཊི་ཕིན་རེད་ཤག་ཊི་ཕིན་དང་བྷ་སི་ཀེ་ཊི་དང་འདི་འདུག་དེ་དེ་ཤ་ཏྲ་དང་འདི་ཚོ་གྷི་རིལ་བྱས། འདི་ཨའི་སི་ཀྲིམ་བཟོས་ག་ཆེ། ཆུང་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 དང་། འདི་ཚང་མ་ཨེ་འདྲ་འགྲོ་རེད་ཤག་འདི་ཡིན་ཆུང་འདུག་འདི་ཊུལ་སི་འདུག་གོ་ན་ད་བདེ་བ་འདུག་འདི་ཚང་མ་ད་ཊུལ་སི་ཤི་ད་ཁྱང་ཚོ་སྦག་སྦག་དང་ག་རེ་ཡིན་ནས་ད་ཙག་དེ་མང་པོ་ཞིག་ཚང་མ་རེད། ནས་ནས་རུ་བྱས། འདི་ལག་ཤུབས་གོ་ན་འདུག་ལག་ཤུབས། གར་ནིང་ལ་ཅིག་ཟེར། ཞིང་ཁ་ལ་ཡག་བྱེད་དེ། གར་ནིང་ལ་ཚང་མཉམ་དུ་རེད་ཤག་དེ་ཧེལ་མེཊ་བི་འདུག་ འདི། མོ་ཊ་རེད། སྔས་མགོ་དང་དེ་ཚོ་ཡིན་ས་རེད། འདི་པེན་ཊི་འདི་དགོས་ན་གལ་སྲིད་ཡང་ནང་ལ། འདི་པེན་འདིར་དང་སི་པྲེ་འདིར། འདི་འགྲོ་རེད། འདི་མན་ཚང་མ་ད་འདི་སྦག་སྦག་དང་འདི་མོ་ཊ་ནང་བཞག་ཡག་ག་ཞིག་ཨེ་འགྲོ་རེད་ཤག་འདི་གར་བ་ཞིག་འདི་ཚང་མ་གར་ག་ཞིག་རེད་ཤག་ཁྱང་ཚོ། འདི་རེད་ཤག་ཨོ་ཁེ། འདི། འདི་མི་ཅ་ལག་མང་པོ་འདུག་ཡ། ཁྱང་ཚོ། མཇུག་མ་ཡང་འདི་བ་སླེབས་པ་རེད་ཤག་ན། སྙིང་རྗེ་མོ་འདུག་འདི་རེག་སྙིང་རྗེ་མོ་འདུག་བཱ་ཐི་རུམ་ནང་བཞག་བཱ་ཐི་རུམ་དང་ཨེ་འདི་ནང་བཞག་རེག་ཐབ་ཚང་དང་ཨེ་འདི་བཞག་སྙིང་རྗེ་མོ་འདུག་ད་དེ། ཆུ་བོ་ཏོལ་སྙིང་རྗེ་མོ་འདུག་ངས་ཆུ་བོ་ཏོལ་གཅིག་པོ་ཞིག་ཡང་ཤི། ཁྱོད་ཀྱི་360། དེ་ང་ར་བོ་ཏོལ་སྙིང་རྗེ་མོ་འདུག་ཀུ་ཚང་ཚོ་སློབ་གྲྭ་ཁྱེར། ང་ཕ་ནས་པེ་སི་ཕིག་ནས་ཉོས་ཡིན་པ་ནི། ང་ཚོ་ཐར་ཕློར་སླེབས་ཡ། འདི་ནང་ལ་ཨེ་འདྲ་འགྲོ་རེད་ཤི་སྟེ། ཡ་རྣམ་པ་ཚོ་སྟོན་སྟོན་ཞུ། འདི་ནང་གང་གང་ཡོད་མེད། དེ་ཚང་མ་མེ་ཏོག་མེ་ཏོག་དགོས་ན་དེ། མེ་ཏོག་དཔེ་མང་པོ་འདུག་འདི་དེ་ནས་ཕར་འགྲོ་ན་ད་དེ་པར་ལར་ག་ཞིག་ཅ་ལག་འགྲོ་རེད་ཤི་ད་དེ། སི་པྲེ་དང་ཨ་འདི་ཡ། དེ་ནི་མ་ད་དེ་ཀོན་ཊེ་ནར། མེག་ཨབ་ག་ཅིག་ཀོན་ཊེ་ནར་འགྲོ་རེད་ཤག་སྙིང་རྗེ་མོ་འདུག་ད། དེ་ཤི་ར། དེ་ཁབ་ཀོ་ལུ་ས་འགྲོ་ཡ། འགྲོ། དེ་ཁྱོད་ཚོས་བེལ་ཊི་དགོས་ན་བེལ་ཊི་འདུག་འདི་སི་ལི་པར་འདུག་ད་ང་ཅ་པལ་བི་ཉོ། དེ་ནས་ཅ་པལ་ཅིག་ཉོས་ཤོག་ཟེར་ཨ་མ་ལ། ཅ་པལ་ཅིག་བཏང་ར། ཅ་པལ་སྙིང་རྗེ་མོ་ན། ང་ཚོ་དེ་ནས་མ་སོག་སི་དགོས་ན་སོག་སི་བི་འདུག་དེ་ཚང་མ་སོག་སི་ཟེར་ཤི་ཡ། སོག་སི། འདི་ལ་ཅ་དར་བི་འདུག་འདི་ཉི་གདུགས་ཆར་ཁེབས་བི་འདུག་ཉི་གདུགས་དང་ཆར་ཁེབས། འདི་ཚང་མ་འདི་རེད་ཤག་ཅ་དར་བེཌ་ཤིཊ། འདི་ཞེ་པོ་ཡིན་འདུག་ཞེ་པོ་ཡིན་འདུག་ཞེ་ར། འདི་ཚང་མ་འདི་རེད་ཤག་ཨོམ་སུ་རེད་ཤག་ཨོམ་སུ་ཨོམ་སུ་ཨོམ་སུ། དེ་ཞྭ་མོ་འདུག་སྤུ་གུ་ཞིག་ཞྭ་མོ་གོན་ན་འདུག་ད་དེ་ལ། དེ་རྒན་པ་ཞིག་བེལ་ཊི་རྒྱུག་ཤེས། དེ་མིག་ཤེལ་བི་འདུག་སྦྲང་རྩི་སྙིང་རྗེ་མོ་འདུག་སྦྲང་རྩི་སྙིང་རྗེ་མོ་འདུག་སྦྲང་རྩི། སྦྲང་རྩི་དཔེ་སྙིང་རྗེ་མོ་འདུག་ཡང་ཀ་ལར་སྙིང་རྗེ་རེད། འདི། སུ་མིང་བྱེད་དུས་ཙམ་པ་ལ་མིག་ཤེལ་ནི་གོན་ན་འདུག་ད། འདི་སྤུ་གུ་ཚང་མ་བཙལ་འགྲོ་རེད་ཤག་ད་འདི་ཚང་མ། ཀུ་སང་ཡོན་ཏད་པ། སྤུ་གུ་ཚང་མ་བཙལ་དཔེ་ཁེ་པོ་འདུག་ད་དེ། སྒོར་མོ་199། ཊྲག་འདི་ལ། ཁེ་པོ་དཔེ་འདུག་ཆེ་མ་དེ་ཚོ་གོང་ཆེན་པོ་ཞིག་འདུག་ཡ། འདི་ཁེ་པོ་འདུག་ཁེ་པོ་འདུག་ཡ་གི་ཊྲག་ཆེན་པོ་འདི་ལ་སྒོར་མོ་འདི་རེད་ཤག་269་རེད་ཤག་ད་དེ། ཚེ་དང་ཡིན་དེ་བ་ཞིག་འདི་ལ་པོ་ཆི་བི་འདུག་ད། འདི། ད་དེ་ཚང་མ་ཨེ་འགྲོ་རེད་ཤག་བེག་ཡ། དེ་བེག་སྙིང་རྗེ་མོ་འདུག་ད་བེག་ཆུང་ཆུང་ཡིན་འདི་གལ་སྲིད་གོན་ན་སྙིང་རྗེ། བེག་ད་བེག་སྙིང་རྗེ་མོ་འདུག་ བེག་ཅིག་ཉོ་དགོས་ཟེར། བེག་ག་རེ་ཉོ་ན། ཡ་དེ་ཚང་མ་མིག་སྒང་ལ་གྱོན་ནས་གོ་ན་ཡ་བདེ་བ་འདུག་ད། ཨ་ནི་མཱ་སི་མཱ་སི་དེ་ལན་གང་གང་ཚང་མ་མཱ་སི་རེད་ཤག་འདི་ཞིག་ར།